མ་ཡོ་ལ། ཨ་རག་དེ་མོ་ག་ན་མེད་ད། ལགས་སོ་ལགས་སོ། ལུའུ་ཀྲི་མིང་། སྦྱིན་བདག་ལགས། ངས་ཁྱེད་རང་འཚོལ་གྱི་ཡོད། དེང་གི་ང་ཡོང་དུས་ཁྱེད་རང་ག་པར་ཐད་པ། ངས་རང་འཚོལ་དགོས་བསམ་བསྡད་ཡོད། ལས་ཀ་སྡུག་ཅག་དེ་འདྲ་བྱས། ད་དུང་དེ་ཁ་ལག་ཟ་ག་ཡོང་ནུས་འདུག་གས། ངས་ག་རེ་བྱས་སོང་། དྲིན་ལན་ལོག་འཇལ་བྱེད་མཁན་ཁྱོད་རང་ཡིན་ན་མ་ཡོ། སྒྲོག་ཙེ་སྒང་ཁ་ལག་དེ་ཡོད་དུས་ད། འདི་འདྲ་མ་གནང་ད། ང་ཟས་ཚར་རྒྱུ་ཡིན། མ་ཡོ། ང་རོགས་པ་ཞིག་དང་མགྲོན་མ་སྐྱོད། ཨ་ཙི། སྦྱིན་བདག་ལགས། ངས་གསལ་བཤད་ཞུ་བ་གསན་དང་། ང་གསལ་བཤད་བྱེད་མི་དགོས། ངས་ཟ་ཁང་ཟིན་པ་ནས་བྱས་ད་བར་དུ་སྣེ་ལེན་ག་ཚད་བྱེད་ཀྱི་མི་འདུག་གལ་སྲིད་ཁྱོད་རང་ལས་རྒྱུ་འབྲས་མེད་པ་ཤེས་ཡོད་ན། སྔ་ས་ནས་ཁ་ལག་ནང་ལ་དུག་བླུགས་བྱས་ཁྱོད་བསད་བཞག་པ་ཡོད། མི་ཟེར་མཁན་དེ་ངོ་ཚ་རྒྱུ་དགོས་རེད། སྐྱེས་པ་ཁྱོ་ག་ཅིག་མིན་འདྲ། གྲོགས་པོའི་ལ་རྒྱ་ཅིག་མི་འདུག་བློ་རྒྱ་ཆུང་ལ་ནི་སྐྱེ་དམན་ཅིག་ལས་འདུག་ག་ང་རང་ཟ་རྒྱབ་བྱས་བཟང་ངན་དབྱེ་བ་ཕྱེ་ཤེས་མི་འདུག་ཁྱོད་ད་དུང་ཁྲོམ་ལ་གདོང་བསྟན་བྱས་འགྲོ་ཤེས་ཀྱི་འདུག་གས། གནམ་ནས་ཐོག་བརྒྱབ་བྱས་ཤི་བསམ་མི་འདུག་གས། ལུའུ་ཀྲི་མིང་། ངས་ཁྱོད་རང་ཤེས་འོང་། ཁྱོད་རང་ངའི་མིག་གིས་མཐོང་ས་མ་ཡོང་རོགས་གྱིས། ད་དུང་ངའི་མདུན་ལ་ཡོང་ག་བྱས་ན། ངས་ཁྱོད་རང་གདོང་པ་དེ་རལ་བཞག་འོང་། ཁྱོད་མ་རྒྱུག་མ་རྒྱུག་བྱས། སྦྱིན་བདག་ལགས། ཁྱེད་རང་གསུངས་ཚར་སོང་ངས་ལགས། ལོ་ཡག་ཟ་ཁང་གི་སྦྱིན་བདག་ངར་པོ་ཡོད་རེད། སྔ་ས་ནས་གོ་མྱོང་། དེ་རིང་དངོས་སུ་ར་འཕྲོད་བྱུང་སོང་ང་། ཡིན་ནའི་སྦྱིན་བདག་ལགས། ཁྱེད་རང་གིས་མི་དཀར་པོ་ཞྭ་མོ་ནག་པོ་གཡོགས་བྱས་མ་ཉེས་ཁ་གཡོག་མ་གནང་རོགས། མ་ཉེས་ཁ་གཡོག་ཨེ། ཁྲིམས་ར་ཚོགས་དུས་མེ་ཚ་སྒང་ལ་ཤིང་ཤག་པ་གཡུགས་བྱས་མི་བསད་རྩིས་འཁོར་བྱས་འདུག་འདི་མ་ཉེས་ཁ་གཡོག་རེད་པས། ཤོད་ད། དེ་ཚོ་ཚང་མ་ང་དང་སྐུ་ངོ་གི་ཐབས་ཇུས་རེད། ཨ་ལས། སྐུ་ངོ་དང་ངན་པ་ལག་འབྲེལ་ཡིན་པ་རེད། ཁྱེད་ཚོ་ཚང་མ་མི་ག་འདྲས་ཤིག་རེད། ཨ་ཅག་ལགས། ཁྱེད་རང་གིས་ངའི་བཀའ་མོལ་ཆ་ཚང་གསན་ནས་ཡོང་གི་འདུག་གས། ཁྱེད་རང་གསན་དང་། གྱོད་དོན་ཁྲིམས་ཁང་གིས་གྱོད་གཞི་ཐག་བཅད་ན་ཁོ་ཚོའི་གོ་རྟོགས་མ་ཐག་ཆོད་རྗེས་སྐུ་ངོ་ཆེན་མོས་ཆ་ཚང་བཤད་ཡ་མི་འདུག་ཁ་རྒྱུན་ལ་ལྷ་གསོད་ལས་མི་གསོད་ན་དགའ་ཆེ་བ་རེད། བྱས་ཙང་ང་ཚོས་བཀའ་མོལ་གནང་རྗེས་གྱོད་གཞི་འདི་ཚབས་ཆེར་བཏང་བ་ཡིན། ཚབས་ཆེ་རུ་ཨེ། རེད། གོང་རིམ་ཁྲིམས་ཁང་ལ་བསྐྱལ་ཡ་ཡིན། གོང་རིམ་ཁྲིམས་ཁང་། ད་ག་རེད། ཁྱེད་རང་དགོངས་པ་བཞེས་དང་། གོང་རིམ་ཁྲིམས་ཁང་ལ་ང་ཚོའི་མི་ཡོད་མ་རེད་པས། དེ་དངོས་སུ་ཡིན་པས། ངས་འདུག་ཞུས་ན། ཁྱེད་རང་གིས་མཁྱེན་འདུག་གས། ཁོང་འཚོལ་བྱས་ཕན་ཐོགས་རེད་པས། དོན་དག་འདི་ཁོང་གིས་འགན་འཁྱེར་དགོས་རེད། སྐུ་ངོ་ཆེན་མོས་ཉེས་དོན་འགོ་དཔོན་ལ་འབྲེལ་བ་གནང་ཚར་སོང་། ཐུགས་ཁྲལ་མ་གནང་། དགེ་སློབ་གཉིས་འཕག་འཚག་བརྒྱབ་བྱས་ལོག་ཕེབས་ཀྱི་རེད། དཀོན་མཆོག་གིས། ང་ནི་སླར་ཞིག་གིས། སྐུ་ངོ་ལུའུ་ལགས། ད་གིན་ངས་ང་རྒྱལ་དེ་འདྲ་བྱས་རྗེས་དགོངས་པ་ཚོམ་པ་ཡོད། ང་དེ་འདྲར་ད། དངངས་སྐྲག་ཅིག་ལངས་སོང་ན་སྔ་བསམ་ཕྱི་བསམ་མེད་པ་ཚང་མ་བཤད་དགོས་ཀྱི་ཡོད། ཁྱེད་རང་གིས་བློ་རྒྱ་ཆེ་ཙམ་གནང་བྱས་ཐུགས་ལ་བཞག་མ་གནང་ཨ། ང་རས་འགྲིག་མ་སོང་། དེ་རིང་ཁ་སང་གོང་འོག་ཚང་མ་འབུལ་ཚན་རྒྱག་རྒྱུ་དེ་ཁོ་རང་ཚོའི་གཟིམ་ཁང་ལ་ཇ་ལན་ཕུལ་གར་འགྲོ་ཡ་རག་མ་བྱུང་། ཡ། སྦྱིན་བདག་ལགས། ཁྱེད་རང་ཕྱི་པོ་དེ་འདྲས་ག་པར་ཐད་མཁན་ཡིན་པ། ངའི་བསམ་པར། ད་རེས་ཁོ་གཉིས་དགེ་སློབ་གཉིས་ཤི་རྒྱུ་རེད་བསམ་བྱས། ཞབས་རིམ་སྐྲ་སྔོན་བཟོས་བྱས་སྐྱེལ་གར་འགྲོ་མཁན་ཡིན། ད་དུང་དུག་སློག་བྱེད་ལེན་བྱས། དངོས་གནས། དྲི་མ་མངར་སིལ་རྒྱག་གི་འདུག་ག་ད་རེས་ཨེམ་ཆི་ཞི་ལགས་སྤྲོ་པོ་བྱས་མཆོད་ཆོག་ག་སྤྲོ་པོ་བྱས་མཆོད་ཡ་ལ། གང་ལྟར་ཁོ་གཉིས་སྲོག་ལ་ནི་ཉེན་མི་འདུག་ངས་བལྟས་ན་ལྟ་ག་འགྲོ་དགོས་བྱེད་མི་འདུག་སྐུ་ངོ་ལུའུ་ལགས། ཁྱེད་རང་གིས་གོང་འོག་ཚང་མ་འགོ་འདྲེན་བྱས་རྗེས་སྐུ་ལས་ཁག་ཡོད་རེད། ཁྱེད་རང་གིས་མ་དགོངས་ན་མཆོད་གནང་དང་། བྱས་ན་ཁྱེད་རང་གཟིགས་ག་ཐེབས་མིན་པས། ཉིན་ཤས་ནས་ལོག་ཡོང་གི་རེད་པ། ལྟ་ག་འགྲོ་གི་མེད། ངས་བལྟས་ན། ཁྱེད་རང་གཟིགས་ག་ཐད། སྐུ་ཉིད་དགེ་སློབ་གཉིས་རྒྱལ་སར་ཕེབས་རྗེས། རྟག་པར་ཐང་ག་འཐུང་བྱས་བཞུགས་ན་ག་པར་འགྲིག་གི་རེད། ད་རེས་ཞེད་སྣང་ཡག་པོ་ཅིག་མ་བསྐུལ་ན། རྗེས་མ་ཆག་སྒོ་ཆེན་པོ་ཞིག་ལངས་གི་རེད། དེ་ལས་འོ་ན། ངས་དེང་གི་ག་གེ་ཞུས་མེད་པ་ཆ་ཞོག་གཟིགས་ག་ཐད་འོ་ན་གཟིགས་ག་ཐད། རྒན་ལགས། ཁྱེད་རང་ཡི་གེ་རྡོག་གཉིས་དེ་གཟིགས་མ་བཞུགས་ད། ཁྱེད་རང་དམའ་འབེབས་བཏང་ཤག་ཕར་ཨ་ལོག་རྒྱབ་ཚུར་ཨ་ལོག་རྒྱབ། གཟིགས་ཚར་ཡག་ཁྱོན་མི་འདུག་དེ་ལས་དོན་དག་དེ་མ་དགོངས་པ་བཞེས་ད། དོན་དག་དེ་མ་ཟེར་ག་རེ་ཟེར་གི་རེད་ཨ། ར་ཤོད། ང་རང་གཉིས་གསལ་ར་ཁྲིད་ཡག་དེ། ངའི་བསམ་པ། ང་རང་གཉིས་ཤ་རྒྱུས་འཐེན་དུས། མ་རང་སང་སང་ཕིག་གི་ཡོད་ན་བསམ་པས། མ་རང་ཕིག་མང་མོད། མ་རང་སང་སང་ལགས། ཨ་ཙི། དངོས་གནས་མ་རང་ཕིག་གི་ཡོད་པ་རེད། ཨ་ནི་མིའི་བུ་མོས་བཏང་མ་རེད་པས། ང་ནི་ངོ་ཞེ་པོ་ཚ་བ། མིའི་བུ་མོས་བལྟས་པ་ག་རེ་ཡོད་རེད་ཨ། རང་ཤི་ཚུར་ཐུག་ཚར་ནས་མིའི་བུ་མོས་བལྟས་བསམ་སེམས་ཁྲལ་བྱེད་དགོས་འདུག་གས། ཨ་ཙི། ཁྱེད་རང་ཚོ་ཐུགས་ཁྲལ་གནང་མ་རེད། ང་དྲན་མ་རེད་ད། ང་ད་མནའ་མ་ལེན་རྒྱུ་རེད་པ། མ་རེད། དོན་དག་འདི་ང་ཁོང་ཚོ་བདག་གིར་བྱེད་ཀྱི་ཡིན། མ་ཐག་ས་ལས་ཆུ་རེར་བཞག་རོགས་ལབ་གོ། ཁྱེད་རང་གསུངས་དང་རེད་མ་རེད། དོན་དག་དེ་ང་ཇུས་གཏོགས་མེད། ཨ་ཙི། ཁྱེད་རང་གིས་ཇུས་གཏོགས་མ་གནང་ན་ག་པར་ཡོང་གི་རེད། དོན་དག་དེ་ང་རང་གཉིས་ཀ་གི་དོན་དག་རེད་པ། ང་གཅིག་པོ་གིས་ལབ་ན་ཕན་ག་པར་ཐོགས་རེད། གལ་སྲིད་མཉམ་དུ་བཞུགས་ག་ཕྱིན་པ་ཡིན་ན། འགྲིག་གི་མ་རེད་པ། སང་ཉིན་མཚན་ཉིན་ཉུང་རུ་བཏང་ནས། གང་ལྟར་སང་ཉིན་མ་རང་ང་སེ་ར་ཁྲིད་བཅུག་མེད། གལ་སྲིད་རུས་ཤིང་གིས་མཐོང་བ་ཡིན་ན། ཨ་ནི་ང་ངོ་རེ་ཚ་བ། ཝེ། ངས་ཉེན་ཁར་མ་འཛེམས་པར་རང་ཡར་བཏང་བ་ཡིན་ད། ཅ་ལག་དེ་ཚོ་ཡར་འཁྱེར་ཆོག་མ་རེད། ལགས་སོ། ཞི་ལའི་ལགས། རང་ལ་ངོ་ཤེས་མང་ཙམ་བྱུང་བ་ཡང་ཡང་ལྟ་མཁན་ཅིག་སླེབས། ཁྱེད་རང་ག་རེ་གནང་ག་ཕེབས་པ། རང་སང་ཉིན་སྲོག་ཐོག་བཏང་ཡ་སོང་ཙང་ལྟ་ཆགས་ཡོད་པས། ནང་གི་ཨ་མ་མཉམ་དུ་མེད་པས་ལགས། ཁོང་བདེ་པོ་རེད་པས། ཁོང་ལ་གཡུ་ཨ་བའི་ཞབས་ཕྱི་ཞུས་རྗེས་སྣང་དག་མི་འདུག་ཡིན་ནའི་སང་ཉིན་ང་ནང་བཞིན་ཡུགས་མོ་ཆགས་ཀྱི་རེད། རྒན་ལགས། ངས་དེ་འདྲ་བྱས་པ་འདྲ། ཁོང་གིས་ཅ་ལག་རང་བསྐུར་གནང་མ་བཅུག་ངེས་ལགས། བསྐུར་བཅུག་ཡིན་ནའི་དུག་ལོག་དེ་གའི་ཕྱི་ལོགས་བཞག་དགོས་ཀྱི། དགོས་མི་འདུག་ང་གཉིས་དེ་ནས་སྤྲད་བཅུག་ཁྱེད་རང་ལ་ཐུགས་སུན་ཞུས། ཁྱེད་རང་གིས་བསྣམས་ཕེབས་པའི་དུག་ལོག་དེ་ཚོ་དེ་གོན་ཡག་མི་འདུག་སང་ཉིན་སོག་ར་ལས་སྒུག་མེད་པ་འདྲ། བྱས་ཙང་ཕར་བསྣམས་ཐད་རོགས། ཡོང་ང་། དུག་ལོག་དེ་གའི་དེ་ངས་ཚང་མ་ཕར་འཁྱེར་ཕྱིན་གོ། རྗེས་མ་དྲན་རྟེན་ཡོང་གི་རེད། སྦྱིན་བདག་ལགས། དེ་གཅིག་པོ་མ་གསུངས་དང་། ང་གོ་དུས་འདར་སིལ་སྐྱེ་གི། བསམ་ཡུལ་ལས་འདས་པ་ཅིག་ལ། ང་ཞི་ལའི་ལ་ཐབས་སྐྱོ་པོ་འདི་འདྲས་བྱས་ཤི་རྒྱུ་ཁེལ་སོང་། མ་ཤི་གོང་ལ་སྐད་ཆ་དྲང་པོ་ཅིག་བཤད་ཡ་མེད་པས། ང་ཡོད་རེད་པ། ང་མ་ཤི་གོང་ལ་ཁྱེད་རང་གིས་བཟོས་གནང་བའི་ཞབས་རིམ་སྐྲ་དངོས་ཅིག་ཟ་འདོད་ཞེ་དྲག་འདུག་རང་གིས་ཐག་ཤེས་བསམ་བྱུང་། སེམས་ཁྲལ་མ་བྱེད། ངས་མཁྱེན་ཡོད། འཚོལ་མ་རེད། ཕྱི་ལོགས་བཞག་ཡོད། ཞབས་རིམ་སྐྲ་དངོས་ཕུད་པས། གཞན་དག་གས་བཤད་ཡ་མེད་པས། ཁྱེད་མེད། དངོས་གནས་མེད་པས། དེ། ང་དངོས་གནས་ཁྱེད་མེད། བྱས་ན་ཡོང་ང་། ང་འགྲོ་གི་ཡིན་ད། ཁྱེད་རང་མ་ཐད་དང་། མ་ཐད་དང་། ང་ཁྱེད་རང་ལ་བཀའ་མོལ་ཞུ་ཡ་ཡོད། དངོས་གནས། དངོས་གནས་ཡིན། དེ་འདྲ་ཡིན་ན་རང་ཤོད་དང་། སང་ཉིན་ང་གཉིས་སྲོག་ཐོག་བཏང་ཡ་རེད། ད་ག་རེ་བཤད་ནའི་ཕན་ཐོགས་ཡོད་མ་རེད། ཕན་ཐོགས་མེད་ནའི་ང་ཉན་གྱི་ཡོད། རྐྱང་ཚུགས་ཁུམ་ཟིག་རེད། ཕོ་ཁྱོ་ག་འདྲ་པོ་འདུག་གས། རང་བཤད་ག་མ་བཤད་ག་མ་བཤད་ན་ང་དངོས་གནས་འགྲོ་གི་ཡིན་ད། ཨ་ལེ་ཞུ་དང་། ངས་ཁྱེད་རང་ཞུས་ཆོག་ངས་ཁྱེད་རང་ཞུས་ཆོག་ངའི་མི་ཚེ་འདི་འགྱོད་པ་ཆེ་ཤོས་ཀྱི་དོན་དག་གཅིག་རང་སླེབས་མེད། འགྱོད་པ་ཆེ་ཤོས་འདི། ཁྱེད་རང་མནའ་མ་བཟོ་ཐུབ་མ་སོང་། རང་ག་རེ་བཤད་པ་ངས་གསལ་པོ་གོ་མ་བྱུང་། ཏེ་ཧྥུ། ལོ། འཛིན་བཟུང་ཕ་གིར་རྒྱུགས་ཤིག་ལོ། འགྲོ་མ་རེད། སྐད་ཆ་ག་རེ་ཡོད་ནའི་མདུན་ལ་བཤད་ཤེས་ཀྱི་མི་འདུག་གས། ད་ལྟའི་དུས་ལ་ད་དུང་གསང་བསྡད་བྱས། སྦྱིན་བདག་ལགས། ངའི་རྒན་ལགས་ཁག་པོ་བཟོས་མ་གནང་དང་། ང་ཁོ་ནས་སྣ་ཁུག་ལ་ན་ཚ་བཏང་གི། གལ་སྲིད་ཁྱེད་རང་མ་གསན་པ་ཡིན་ན་ངའི་རྒན་ལགས་ཚབ་བྱས་ཞུ། ད་གང་སྡོད་ད། འདི་ལས་ང་རས་ཞུ་གི་ཡིན། ངའི་མི་ཚེ་འདི་འགྱོད་པ་ཆེ་ཤོས་དེ་ཁྱེད་རང་དང་བཟའ་ཚང་སྒྲིག་ཡག་བྱུང་མ་སོང་། ཞི་ལ་ལགས། ད་རང་གིས་གཞི་ནས་སྐད་ཆ་བཤད་ཀྱི་ཡིན་པས། ངས་ཞུ་བ་བསམ་བསྡད་ཡོད། སེམས་ལ་བསམ་ནས་ཁ་ནས་ཐོན་གྱི་མི་འདུག་ཕ་ང་གཅིག་ལ་ད་ཆ་ཚང་མ་ཕྱི་དྲགས་རེད། གལ་སྲིད་གསོན་པོ་བསྡད་ཡ་ཡོད་ན། གསོན་པོ་བསྡད་ཡ་ཡོད་མ་རེད། གལ་སྲིད་ཡོད་ན། ཁྱེད་རང་གིས་ང་གཉིས་ལ་ད་དུང་རེ་བ་ཡོད་རེད་གསུང་གི་ཡོད་པས། ཡོད་མ་རེད། སྲོག་ཐོག་གཏོང་རྒྱུ་གཏན་འཁེལ་རེད་ཤག་ཡོང་ང་། བྱས་ན་ཡོང་ང་། ངས་ཁྱེད་རང་ཞུ། གལ་སྲིད་ང་འཇིག་རྟེན་འདིའི་ཐོག་ལ་གསོན་པོ་བྱས་བསྡད་ཡག་བྱུང་བ་ཡིན་ན། ངས་ཁྱེད་རང་མནའ་མ་བཟོས་རྗེས་མི་ཚེ་མཐའ་འཁྱོལ་བྱེད་ཀྱི་ཡིན། མནའ་མ་ག་འདྲས་བཟོ་ག་ཕེབས་བྱང་རྒྱལ་སྐྱོར་སྒང་ལ་དངོས་སུ་བསུ་གི་ཡིན། གལ་སྲིད་རང་ཨ་ཅེ་མོས་མཐུན་མ་བྱས་ན། ཁོ་ཡོང་མེད། གལ་སྲིད་ཁོང་གིས་མོས་མཐུན་མ་གནང་བ་ཡིན་ན། ངས་ལམ་སང་ཁ་ཁ་བྱེད་ཡག་ཡི་གེ་ཅིག་བྲིས་རྗེས་ཁོང་གཡུག་བཞག་ཡིན། ཡོང་ང་། སྐད་ཆ་འདི་རང་གིས་བཤད་པ་ད། ངས་ཞུས་པ་ཡིན། སྐྱེ་བའི་བདག་ལ་ལོ་ཟེར་ཡག་ཡོད་མ་རེད། ཕོ་ཁྱོ་ག་ཟེར་མཁན་དེ་ཁ་དན་ཚིག་ལ་གནས་པ་བྱེད་དགོས་རེད་མ་རེད། ཏེ་ཧྥུ། ལོ། རང་གིས་ཚང་མ་གོ་བྱུང་ང་། ཨོ། སྐབས་དེ་དུས་ང་དཔང་པོ་བྱེད་ལ། སྣང་དག་མི་དགོས། ག་དུས་རེད། ད་བཤད་མི་དགོས། ཞབས་རིགས་སྐྲ་ངོས་ཟ་འདོད་འདུག་གས། འདུག་ང་ད་གིན་ནས་དྲི་མ་ཁ་ཚ་བྱུང་། ངས་རང་དྲིས་མེད། ཞི་ལ་ལགས། རང་ཟ་འདོད་འདུག་གས། ལ། ཟ་འདོད་འདུག་ཟ་འདོད་འདུག་ཝེ། ད་དུས་ཚོད་ཟིན་ཤག་རང་འགྲོ་རན་གི། ངའི་ཞབས་རིགས་སྐྲ་ངོས། ངའི་ཞབས་རིགས་སྐྲ་ངོས། ཞབས་རིགས་སྐྲ་ངོས། ཇོ་ལགས། ཐུགས་རྗེ་གཟིགས། ཁ་གང་རང་ཅིག་ཟ་བཅུག་དང་། 觉悟。问不出为什么，止不住你和我，一年一年这样奔过。人间情多，真爱难说，有缘无缘小心错过。一时欢笑，一时寂寞，一生相伴最难得。问不出为什么，止不住你和我，心甘情愿受折磨。问不出为什么，止不住你和我，一年一年这样过。问不出为什么，止不住你和我，心甘情愿受折磨。问不出为什么，止不住你和我，一年一年这样过。 འཇིག་རྟེན་འཁོར་བ་འདི་དག་བྱེད་དགོས་ཤག། འཇིག་རྟེན་འཁོར་བ་འདི་དག་བྱེད་དགོས་ཤག། རྒན་ལགས། བཏང་མ་གནང་དང་། སང་ཉིན་སྲོག་ཐོག་བཏང་སར་ཁྲིད་དུས། ཆུ་རུད་གོན་ཡག་ཡོད་རེད་པས་ལགས། སྐུ་ངོ་ཝང་ལགས། ང་ལོག་ཡོང་པས། ཐུག་བྱུང་བས། ཐུག་བྱུང་། གཉེན་རྫས་ངས་ཁོ་གཉིས་ལ་སྤྲད་པ་ཡིན། ག་རེ་ཟེར་གྱི་འདུག། ཨོ། ཡག་པོ་འདུག་ཟེར་གྱི། ཡག་པོ་འདུག་ཟེར་གྱི། ལགས་འོང་། འཕག་འཚག་བརྒྱབ་རྗེས་དམོད་མོ་རྒྱག་གི་མི་འདུག་ཨ། མི་འདུག། ཟེར་ཡག་ལ་ཁྱེད་རང་གི་སྙན་ཚིག་འདི་བརྗོད་བྱ་ཟབ་པོ་ཞེ་དྲག་འདུག། ད་དུང་ཡིག་གཟུགས་ལ་བསྟོད་བསྔགས་བཏང་གི། རེད་པས། ཁྱེད་རང་གི་ཡིག་གཟུགས་འདི་ཕོ་ཡིག་འཁྱུག་པོ་གཞུང་རིག་གི་གཟུགས་རང་རེད་ཤག་ས། ཡིན་ནའི་ག་རེ་བྱས་ས། ང་ཞུ་ནུས་མི་འདུག། ཧ་ལ། རང་ཡིན་ན་ང་ལས་རྐྱང་སྐོམ་ཚིག་གི། སྐད་ཆ་ག་རེ་ཡོད་ནའི་ཐད་ཀར་ཤོད་ད། ཁོས་ཟེར་ཡག་ལ། ངས་བྱས་ན་ཁོས་ད་ག་ཚོད་དཔག་བྱེད་རྒྱུ་རེད། ཁྱེད་རང་ལ་ཞུ་དགོས་ཡག་མི་འདུག། རང་ཡིན་ན། དྲིལ་བུ་ཁ་ཆག་ནང་བཞིན་རྒྱག་དགོས་པའི་སྐད་དེ་རྒྱབ་ཡག་མི་འདུག། སྐད་ཆ་ཡོད་ན། ཐད་ཀར་ཤོད་ད། ཁོས་ཁྱེད་རང་གི་ཡིག་གཟུགས་ཐོག་ནས་ཁྱེད་རང་ལ་སྙུང་གཞི་ཡོད་པ་མཐོང་གི་ས། ང་ན་ཚ་འདུག་ཟེར། ན་ཚ་ག་རེ་རེད་ས། ཁོས་ཞུས་པ་སྣང་བ་བཏང་མ་གནང་། ཁོས་ཁྱེད་རང་གི་འབྱུང་བ་ཉམས་བྱས་དབང་པོ་འཁྲུགས་པའི་ནད་རྟགས་འདུག་ས། ངས་བལྟས་ན་ཁོས་ཁྱེད་རང་ལ་ཀྱག་ཀྱག་བྱས་པ་འདྲ། ཡིན་ནའི། ང་རང་ཤེས་ཚད་དམའ་པོ་བྱས་ཁོས་བཤད་པ་དེ། བདེན་རྫུན་དབྱེ་བ་ཕྱེ་ཐུབ་མ་སོང་ལ། ཁོས་བཤད་པ་དེ་ཁྱེད་རང་ལ་ཞུས་པ་ཡིན། ཁོས་ག་འདྲས་བྱས་ཡིག་གཟུགས་ཐོག་ནས་ངའི་ན་ཚ་མཐོང་འདུག། འདུག་བལྟས་པ་ཙམ་གྱིས་མཐོང་པ་འདྲ། འོ་བྱས་པས་ངས་དྲན་སོང་། ཁྱེད་རང་གི་ཡི་གེའི་ཚེག་ཁྱིམ་ཚང་མ་ཡར་ཤོར་ཡག་དེ་ནད་རྟགས་རེད་ཟེར་གྱི། ད་དུང་ག་རེ་ཟ། ཁྱེད་རང་གི་སྙུང་གཞི་དེ་ཁོས་མ་གཏོགས་བཅོས་ཐུབ་མ་རེད་ཟ། ཡིན་ནའི་སང་ཉིན་སྲོག་ཐོག་བཏང་ཡག་སོང་ཙང་། ཁྱེད་རང་ལ་ཕན་ཐོགས་མ་སོང་ཟེར་གྱི། ཕངས་ང་ལ། ཁྱེད་རང་ཡང་ཕངས་ཡག་ག་རེ་འདུག་ལ། ཞི་ལའི་ལོ་དེ་སྨན་པ་མཁས་ཅན་རེད་ཤག། ལྟ་རེག་མཐོང་གསུམ་མ་བྱས་པ། ཡིག་གཟུགས་ཐོག་ནས་ནད་རྟགས་འཆོས་དུས། འཇིག་རྟེན་འདིའི་ཐོག་ལ་ཁོ་ལས་མཁས་པ་སུ་ཡོད་རེད། དེ་འདྲ་སེ་ཤེས་པ་ཡིན་ན། ཕངས་པོ་མ་རེད་པས། ད་བྱེད་དུས་ཁོས་ནོར་མེད་པ་ཡིན་པ་རེད། ཟླ་ཕྱེད་ཀྱི་གོང་ལ་ང་རང་དབང་རྩ་ཉམས་པའི་ནད་རྟགས་ཡོད་པ་ཧ་གོ་བྱུང་། ཁྱེད་རང་སྣང་དག་མི་འདུག་ཨང་། ད་ལྟ་རང་ད་སྣང་དག་མི་འདུག་སྨན་རྩིས་འདི་ཕར་ལེན་སོང་ངས་ཨ། ལེན་སོང་། བྱས་ན་རང་གིས་ཚུར་ལེན་ག་རྒྱུགས་ད། དེ་འདྲའི་ནང་ན་འཚམ་པོ་རང་ཨ་ཡོད། ཕར་སྤྲད་ཚར་བའི་རྗེས་ལ་ཚུར་དགོས་ཡོད་ཟེར་ན། ལབ་རང་ཤེས་པ་མི་འདུག་ལ། ཝེ་ཝེ། མི་ཁྲིད་ཡོད། སུ་ཁྲིད་ག་ཞི་ལ་ལ་དང་ཏོ་ཧྥུ། ཡ་ཆ་མེད་སྐྱེ་ཆ་མ་ཤོད། མ་ཤོད། རྒན་ལགས། ད་ཁྲིད་ཡ་ཡིན་པ་འདྲ། རྒན་ལགས། ང་འདྲ་བྱེད་མ་རེད། ད་ལྟ་ཁྲིད་ཡ་རེད་པས། ང་གཉིས་ཚལ་བདམ་རྒྱུ་ཡིན། ཚལ་བདམ་རྒྱུ་ཨེ། ཨོ། ཡོང་ཤེས་རྒྱུ། ལེས། ཡ་ཡ། ཨ་ཙི། རྒན་ལགས། མིན་མིན་ཟེར་ཡ་མ་བྱེད་ཅིག་ལ། ལྷན་རྒྱས་གཉིས་ག་ལེར་ཕེབས་འོ། ཡ་ཤོ། ཏོ་ཧྥུ། ཟྭ་རྒྱབ་རྒྱུ་ཡོད་མ་ད། ང་རང་གཉིས་སྲོག་ཐོག་ལ་ཁྲིད་ཀྱི་ཡོད་ནའི་ཕོ་ཁྱོ་གའི་ཉམས་དེ་ཤོར་རྒྱུ་ཡོད་མ་རེད། ཤེས་སོང་ངས། ཡོ་ཤི། ཡོ་ཤོ། ཁྲིམས་ར་ཚོ། ཟིལ་རྔམ་ཆེ། ཡ་མེད་དོ། སྐུ་ཞབས་དེ་ལ། ཁ་ཚུམ། འོག་ལ་པད་མ་བཙུགས་མཁན་སུ་ཡིན་པ། ཉེས་ཅན་པ་ཞི་ལའི་ལ་ཡིན། ང་ཁོང་གི་དགེ་ཕྲུག་ཏོ་ཧྥུ་ཡིན། ནག་ཉེས་ག་རེ་བསགས་མེད་ཤེས་ཀྱི་འདུག་གས། ང་གཉིས་ཀས་ངོས་ལེན་ཞུ་གི་ཡིན་སྐུ་ངོ། སྟོད་གོས་སེར་པོ་གོན་བྱས་ཟ་ཡག་བཏུང་ཡག་ཏོག་ཙམ་བྱུང་ན་བསམ་པ་མ་གཏོགས་ནག་ཉེས་འདི་འདྲ་བསགས་ཀྱི་རེད་བསམ་བསམ་མ་བྱུང་། ང་གཉིས་ཁྲོན་པའི་ནང་སྦལ་པ་ནང་བཞིན་གནམ་གྱི་རྒྱ་ཆེན་པོ་འདི་འདྲ་ཡོད་པ་ཁྱོན་ནས་ཤེས་ཀྱི་མེད། སྐུ་ངོ་ཐུགས་རྗེས་གཟིགས། ད་རེས་ང་གཉིས་ལ་གུ་ཡངས་ཤིག་བཏང་རོགས་གནང་། རྗེས་མ་འདི་འདྲའི་ཁྱོན་ནས་ཞུ་ཕོད་པ་མི་འདུག་རྒན་ལགས། ཁྱེད་རང་ཏོག་གསུང་མེད་པས་ལགས། ཞི་ལའི་ལ། རང་གིས་ཁྲིམས་ར་ག་རེ་ཞུ་ཡ་ཡོད། སྐུ་ངོ་ལ་ཞུ་རྒྱུ། གུས་པའི་མགོ་སྟོད་སེར་པོ་འདི་དངོས་གནས་གོང་མ་མཆོག་གིས་གསོལ་རས་གནང་བྱུང་། སྐུ་ངོ་གིས་རྩད་གཅོད་གསལ་པོ་གནང་རོགས། ཡིན་ནའི་གོང་མ་མཆོག་ལ་མཚན་ཤས་བཏང་ཡག་འདི་གུས་འབངས་ཀྱིས་གང་འདོད་བྱས་པ་མིན་ལ། གང་བྱུང་ས། ག་རེ་གང་བྱུང་། ཨ་ལས། མགོ་སྟོད་སེར་པོ་ནང་ལ་འབྱོར་བ་ནས་བཟུང་གུས་འབངས་ངས་ཉིན་ལྟར་གཟིམ་སྤོས་སྤར་བྱས་གུས་ཕྱག་ཕུལ་བ་ཚང་མས་མཁྱེན་གསལ་རེད་ལ། དགེ་ཕྲུག་ཏོ་ཧྥུ་གིས་ཧ་གཉིད་མ་ཁུག་པར་མགོ་སྟོད་སེར་པོ་གོན་བྱས་ཁྲོམ་ལ་འགྲོ་ཡག་འདི་མ་གཞི་འཚམ་པོ་མེད་ནའི། དམིགས་ཡུལ་གཙོ་བོ་དེ་གོང་མ་མཆོག་གི་ཐུགས་རྗེའི་བཀའ་དྲིན་གནམ་འོག་ལ་ཁྱབ་པ་ཞུ་ཡག་རེད་མ་གཏོགས་མཚན་ཤས་བཟོ་ཡག་བསམ་བློ་རྩ་བ་ནས་ཡོད་མ་རེད། བྱས་ན་རང་གིས་ཆབ་གདན་བཏིང་ཡག་དེ་ག་འདྲས་རེད་ཨ། སྐུ་ངོ་ལ་ཞུ་རྒྱུ། གནས་ཚུལ་འདི་གོ་བ་ལོག་སྒྲུབ་ཆེན་པོ་བྱུང་ཤག་གུས་འབངས་ལོ་རྒས་བྱས་མིག་ཤེས་ཉམས་ཙང་རྟག་པར་ཅ་ལག་ལེན་ཡག་ནོར་འགྲོ་གི་ཡོད། དེའི་ཉིན་མོ་ཚང་ཀྲོའུ་ནས་མི་ཡོང་བྱས་གོང་མ་མཆོག་གིས་གནང་བའི་མགོ་སྟོད་སེར་པོ་མཇལ་དགོས་ཡོད་གསུངས་ཀྱིས། གུས་འབངས་དགའ་ཐག་ཆོད་བྱས་དགེ་ཕྲུག་ཆབ་གདན་ནོར་བྱས་བཏོན་ཙང་ད་ལྟའི་མཇུག་འབྲས་འདི་འདྲས་བྱུང་བ་རེད་ལ། དོན་དངོས་ཐོག་གུས་འབངས་ངས་གོང་མ་མཆོག་ལ་དད་གུས་ཚད་མེད་ཞུས་པ་མ་གཏོགས་མ་གུས་པ་རྩ་བ་ནས་མེད། སྐུ་ངོ་ཆེན་མོས་བཀའ་འདྲི་གནང་རོགས། ཧ། རང་ཁ་བདེ་པོ་བྱུང་ང་། ཆིང་རྒྱལ་རབས་ཀྱི་ཁྲིམས་ལུགས་བྱས་ན་ཁྱེད་གཉིས་ལ་ཆད་པ་ནན་པོ་བཅད་དགོས་ཀྱི། ཡིན་ནའི། ཁྱེད་གཉིས་རྒྱལ་སར་སླེབས་འགྲོ་བྱས་འགྲོ་སྟངས་མ་ཤེས་པ་དང་སྟོད་གོས་སེར་པོ་གནང་བར་བལྟས་བྱས་ཐག་གཅོད་བྱེད་སྐྱོར་བྱས་ན་འགྲིག་གི། སྐུ་ངོས་ཐུགས་རྗེ་གནང་། སྐུ་ངོས། ཐག་གཅོད་བྱེད་སྐྱོར་ག་འདྲས་སེ་གནང་ག་གྱོད་གཞི་འདི་ཁྱེད་རང་གིས་ཁྲིམས་ཐག་བཅད་ན་ང་ཡུམ་ཆེན་སྐུ་ཞབས་མཉམ་དུ་ཁྲང་ཞི་ལྟ་ག་འགྲོ་གི་ཡོད། ཨ་ཙི། གྱོད་གཞི་ཚབས་ཆེན་པོ་འདི་འདྲས་གུས་པར་རྩིས་སྤྲད་ན་འཚམ་པོ་ཨ་ཡོད། དེ་ལས་སྐུ་ངོས་ཀྱིས་ཐུགས་ཐག་བཅད་བྱས་ཐད་ན། ཐག་གཅོད་བྱས་བྱས་རྒྱུགས་ལ། ཁྱེད་རང་གིས་ག་རེ་གསུང་གི་ཡོད། འོ་ན་ཡུམ་ཆེན་སྐུ་ཞབས་ཀྱིས་ང་སྒུག་བྱས་བསྡད་དགོས་རེད། ཁྱེད་རང་གསུངས་དང་། གྱོད་གཞི་ཐག་བཅད་ཡ་གལ་ཆེ་གི་རེད། ཡང་ན་ཡུམ་ཆེན་སྐུ་ཞབས་མཉམ་དུ་ཁྲང་ཞི་བཏང་ཡ་གལ་ཆེ་གི་རེད། ཡུམ་ཆེན་སྐུ་ཞབས་མཉམ་དུ་ཁྲང་ཞི་ཟེར་ཡ་གལ་ཆེ་བ་བྱུང་། འགྲིག་སོང་། གྱོད་གཞི་དེ་ཁྱེད་རང་གིས་ཐག་བཅད་ན། སྐུ་ངོ། ཐག་གཅོད་ག་འདྲས་བྱེད་དགོས་རེད། ཨ་ལ། གྱོད་གཞི་ཡོད་ཚད་ངར་བྲིས་གནང་བྱས། ཁྲིམས་སྐྱོང་སྙན་ཞུ་ཞུས་ན་ད་ག་རོ། ཨ་ལེ། འགྲིག་སོང་། ང་འགྲོ་རན་ཤག་སྐུ་ངོ་ག་ལེར་ཕེབས་གོ། སྐུ་ངོ་ཐན་ལགས། དངོས་གནས་རྒྱུག་པ་གཞུ་གི་རེད་པས། རྒྱུག་པ་གཞུ་དགོས་བྱུང་། སྐུ་ངོ་འགོ་དཔོན་ལགས་ཀྱིས་བཀའ་ཕབ་ཙང་། ང་ཚོ་ཞབས་གྲས་པ་དེ་ཚོས་བཀའ་གྱེན་ལོག་ཞུ་ཕོད་ཀྱི་རེད་པས། འོ་རེད། ད་གིན་སྐུ་ངོ་འགོ་དཔོན་ལགས་ཀྱིས་རྒྱུག་པ་སྙན་ཞུ་ཞུས་གསུང་གི། ཨོ། སུ་གཞུ་གི་རེད། སུ་གཞུ་གི་རེད་བྱས། ཨ་ཙི། བཀའ་མོལ་གསལ་པོ་མ་གསུངས་པ་བྱས། སྐུ་ངོ་འགོ་དཔོན་ལགས་ཀྱིས་གསུང་ཡག་བྱས་ན་མི་རེ་རེ་ལ་རྒྱུག་པ་20་མེད་འགྲོ། མ་རེད་མ་རེད་མ་རེད། དེ་འདྲས་རྩ་བ་ནས་གསུངས་མ་སོང་། གལ་སྲིད་དེ་འདྲས་ཡིན་ན་སྐུ་ངོ་ཁོང་གིས་རྒྱུག་པ་40་གཞུས་གསུང་གི་རེད་པ། ཁོང་གིས་རྒྱུག་པ་20་ལས་མ་གཞུས་ཟེར་གསལ་པོ་གསུངས་སོང་ང་ལ། ལགས་རེད་ལགས་རེད། ཁྱོན་བསྡོམས་པས་20། ཨ་ལེ། ཁྱེད་གཉིས་ཀས་ཟེར་ན་མི་རེ་རེ་ལ་རྒྱུག་པ་10་10་རེད་པ། ཁྱེད་རང་ང་རྩིས་བྱས་ག་གནང་ག་ཨ་ཙི། འགོ་དཔོན་སྐུ་ངོ་གང་དྲག་ཡུམ་ཆེན་སྐུ་ཞབས་མཉམ་དུ་ཁྲང་ཞི་རྩིས་ཀ་ཐེ་ཡག་གྲྭ་བ་གིས་བཀའ་མོལ་གསལ་པོ་མ་གསུངས་པ་བྱས། ཏ་ཧྥུ། ལགས། དགེ་རྒན་ངས་དོན་དག་ཅིག་རང་དང་གྲོས་བསྡུར་བྱེད་དགོས་ཡོད། ག་རེ། ལྟོས་དང་། དགེ་རྒན་ང་རང་ལས་ལོ་ཞེ་དྲག་གིས་རྒན་པ་འདུག་ག་རང་ལོ་ཆུང་ཆུང་དང་གཟུགས་པོ་ཐང་པོ་བྱས་དེའི་སྒང་ལ། མ་གསུངས་དང་རྒན་ལགས། དོན་དག་འདི་ཡོང་མ་རེད། ཨོ། རྒྱུག་པ་ཟེར་ཡག་འདི་དབང་ཆེན་དཔོན་པོའི་གང་བྱས་རེད་པ། སྐུ་ངོ་ཐན་ལགས། ཁྱེད་རང་གསུངས་དང་རྒྱུག་པ་དེ་ག་འདྲས་སེ་གཞུ་རྩིས་ཡོད་ན། ཨ་ཙི། ཁག་པོ་ཞེ་པོ་ཞིག་འདུག་སོ་གཞུས་ནས་འཚམ་པོ་མི་འདུག་ཨ། འགོ་དཔོན་སྐུ་ངོ་གིས་བཀའ་ཕབ་ཚར་དུས་རྒྱུག་པ་20་དེ་ཆག་ཡང་བཏང་ཡག་ཡོད་མ་རེད། འོ་རེད། འདུག་སེ་ན། ཁྱེད་རང་གཉིས་བཀའ་མོལ་ཡག་པོ་བྱེད་ན། སོ་གཞུ་རྒྱུ་བྱས་ནས་ངས་ད་ག་གཞུས་ཆོག་ཏ་ཧྥུ། ལོ། ད་དགེ་རྒན་ང་དྲིན་ལན་འཇལ་ཡག་གི་དུས་ལ་སླེབས་པ་རེད་ད། རྒན་ལགས། ཁྱེད་རང་གིས་ང་གཅིག་པོར་རྒྱུག་པ་20་ཟེར་བཅུག་མཁན་ཨེ་ཡིན་ན། ད་རེས་དགེ་རྒན་ངས་ཚབ་ཅིག་བྱས་པ་ཡིན་ན་རྗེས་མ་གྱོང་བཏང་མ་ཡོང་། རྒྱུག་པ་ཟེར་དུས་དགེ་ཕྲུག་དྲན་ན་ཤབ་རིའི་སྐྲ་སྔོན་མཆོད་དུས་ང་མ་དྲན་ཡག་ག་རེ་རེད། ང་ཟིན་མེད། ཏ་ཧྥུ། ག་རེ་གནང་སོང་། མི་འདིར་འདི་བྱས་བསྡད་མ་ཡོང་ཞིག་དགེ་རྒན་ཁ་ལས་ཉན་གི་མིན་པས་ཨ། འགྲིག་ག་འགྲིག་ག་ངས་སྔ་ས་ནས་ཁྱེད་རང་སྡུག་མོ་ཁོག་རུས་ཡིན་པ་ཤེས་བྱུང་། བློས་འགེལ་ཡག་མི་འདུག་དེ་འདྲས་རེད་དང་ཨ། ལས་རྒྱུ་འབྲས་མེད་པ་ཁྱོད་རང་ཡིན་ན། འགག་རྩའི་དུས་ལ་སླེབས་དུས་དགེ་རྒན་གཡུག་བཞག་གི། ཁྱོད་རང་དངོས་གནས་ངོ་ཚ་ཡག་མི་འདུག་ག་ཨ་ཙི་རྒན་ལགས། ཁྱེད་རང་ནི་མི་ལ་ལྟ་ཡག་མིག་ཡོད་ནའི་རང་ལ་ལྟ་ཡག་གི་མེ་ལོང་དགོས་རེད་ད། ཨ་ནི་ཁྱེད་རང་གིས་རྒྱུག་པ་20་ཐམ་མ་ཟེར་ཡག་ག་རེ་ཡིན་ན། ཨ་ཙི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 ། མི་ཡུལ་འདིའི་སྒང་ལ་དགེ་ཕྲུག་ཁྱེད་རང་སུ་ར་དེ་འདྲས་ཡོད་པ་རེད། སེམས་མེད་དུད་འགྲོ་ཡིན་ནའི་སྦྱིན་བདག་གི་ཁ་ལ་ཉན་ཡག་ཤེས་ཀྱི་རེད་ད། རྐུབ་སྒང་ལ་ཁ་ཤས་ཟེར་རྒྱུ་རེད་པ། མི་མང་པོ་དེའི་དཀྱིལ་ལ་དགེ་རྒན་གྱི་ཚབ་བྱས་ཁ་ཤས་ཤིག་ཟེར་བ་ཡིན་ན། རྗེས་མ་མི་ཚོས་ཁྱེད་རའི་བཀའ་དྲིན་བསམ་ཤེས་ཐུབ་ཀྱི་སྐད་གྲགས་ཆོད་ཀྱི་རེད་ད། དེ། མི་ཡུལ་འདིའི་སྒང་ལ་ད་དུང་རྒན་ལགས་ཁྱེད་རང་སུ་ར་དེ་འདྲས་འདུག་ཁྱེད་རང་གིས་ཁ་འཇམ་ཚིག་སྙན་གསུངས་རྗེས་ང་གཡང་ལ་གཡུག་གི་འདུག་དྲང་པོ་ཞུས་ན་ང་སྐད་གྲགས་མི་དགོས། དེ་ལས་རྐུབ་གལ་ཆེ། ཁྱེད་རང་གིས་རྟག་པར་ང་ཕོ་ཁྱོ་ག་བྱེད་གསུང་གི། ད་འོ་ན་ཁྱེད་རང་གིས་དགེ་ཕྲུག་ང་མིག་དཔེ་སྟོན་ན་ག་འདྲ་འདུག་རྟག་པར་ང་ཐར་པར་བཏང་གི་མི་འདུག་ངས་ཁྱེད་རང་ཐར་པར་བཏང་གི་འདུག་ཨེ། འོང་། ངས་ཁྱེད་རང་ཁྲིད་ཡོང་། ཀོ་ཏི་སེར་པོ་དེ་གོན་བྱས་ག་ས་ག་ལ་ངོམ་སོ་བརྒྱབ། མཐའ་མ་དེ་མི་མི་ནང་ལ་ཁྲིད་ཡོང་མཁན་དེ་ཁྱེད་རང་མ་རེད་པས། ཨ་ནི་ཆབ་གདང་བཏོན་རྗེས་སྟོད་གོས་སེར་པོ་ཡིན་མདོག་བྱེད་མཁན་དེ་ང་མ་རེད་པ། འགྲིག་ག་ཏ་ཧྥུ། དགེ་རྒན་ངས་ཁྱེད་བསུ་རིན་ཆོག་ཤག་ད་ཆ་ཁ་ལན་སློག་ཤེས་ཀྱི་འདུག་ག་རྒན་ལགས། ངས་ཇུས་ཤིག་བཏོན་གོ། མི་རེ་རེ་གིས་རྒྱུག་པ་བཅུ་བཅུ་བཟས་པ་ཡིན་ན། ཨ་ནི་སྲོག་ལ་གྱོང་ཡོད་མ་རེད། ཁྱེད་རང་གིས་བྱས་ན་ག་འདྲས་འདུག་ཆོ་མེད་པ་རང་རེད། གལ་སྲིད་དེ་འདྲས་ཡིན་ན་རང་དང་སྐད་ཆ་བྱས་ག་རེ་བྱེད་དགོས་རེད་ཨ། དགེ་རྒན་ང་ཅིག་ལྟོས་དང་། གཟུགས་པོ་སྐྱོ་ཐག་ཆོད་བྱས། རྒྱུག་པ་10་བཞག་ནས་ཅེས་ཟེར་ཐུབ་མི་འདུག་ད་བུ་ཆེ། ད་རེས་དགེ་རྒན་ང་རོགས་པ་ཅིག་བྱས་ན་ཡོང་གི་འདུག་གས་ཨ། མི་གསུམ་སྟེང་གཅིག་ལ་རྒྱུག་པ་20་བཟས་བཞག་ན་དྲག་གི་རེད་པ། གང་ལྟར་སྨན་ཁང་བསྡད་དུས་ཉིན་མོ་གཉིས་གསུམ་ཐོག་ལ་རྒྱུག་པ་རེ་རེ་བཟས་རྗེས་སྔ་ས་ནས་རྐུབ་ལ་ཤ་རོལ་སྐྱེས་ཚར་ཡོད་རེད་པ། གལ་ཡོད་མ་རེད། ཨ་ལས། ད་བྱེད་དུས་ངའི་རྐུབ་ཨ་མདའ་ནང་བཞིན་ག་རེ་ཙབ་ཙབ་རེད་དགོངས་བཅུག་གི། ཧ། ཁྱེད་རང་གིས་རྣམ་ཀུན་སྐོར་མ་གསུང་ན་དྲག་ག་གསུངས་པ་ད་ག་ང་ནི་ཁོང་ཁྲོས་མེ་འབར་ཡོང་གི། རྣམ་ཀུན་རྟག་པར་རེ་ཞིག་ཉེས་རྡུང་བཏང་པས་མ་ཚད་ཁྲིམས་ཁང་སླེབས་ནས་སྡུག་མྱངས་མཁན་དེ་ང་རེད་ཤག་ག་རེ་བྱས་ནས་སྐོར་ཁྱེད་རང་ཁོག་ཡོད། སྡུག་ག་འདྲ་འདུག་གཟིགས་གནང་དང་། ཁྱོད་རང་། ཝེ་ཝེ་ཝེ། ཁྱེད་རང་གཉིས་སྐད་ཆ་བྱས་ཚར་བས་ཨ། སྐད་ཆ་བྱས་ཚར་བྱས་ཚར། ངའི་དགེ་ཕྲུག་གིས་ངའི་ཚབ་བྱས་རྒྱུག་པ་20་བཟས་པ་ཟ། ཨ་ཙི་སུས་ལབ་སོང་། ངས་དེ་འདྲ་ལབ་རྒྱུ་མ་བྱུང་། དེ་འདྲ་ལབ་མེད་ཟེར། ལབ་མེད། ཁྱེད་རང་དྲིན་ལན་འཇལ་དགོས་ས་རེད་པ། ལབ་མེད། དྲིས་དྲིས་དྲིས་དྲིས། ངས་བལྟས་ན། ཁྱེད་རང་གཉིས་ས་རུབ་རུབ་སྐད་ཆ་བྱས་པ་ཡིན་ནའི་ཐག་ཆོད་མི་འདུག་དེ་ལས་སྡུག་ཆེ། ཁྱེད་རང་གཉིས་རྒྱན་འཐེན་ན་ག་འདྲས་འདུག་རྒྱན་འཐེན་ལ། རྒྱན་འཐེན་ རྒྱན་འཐེན་སོང་ན་འཐེན་རྒྱུ་རེད། ཡོང་ཨ། ཨ་ཙི། རྒྱུག་པ་20། ང་ལ་ནི་རླུང་རྟ་ཁྱོན་ནས་མི་འདུག་ཨ་ཙི། དེ་ཡ། རང་ལྟོས་དང་། དང་པོ་ནས་དགེ་རྒན་ལ་ཁས་ལེན་བཞག་ན་དྲག་གི་ཡིན་པ། ད་དུང་བཀའ་དྲིན་བསམ་ཤེས་བྱས་པའི་མཚན་སྙན་ཅིག་རག་ད་ལྟོས་དང་། རྒྱུག་པ་ཟས་ནས་སྟོང་པ་ཆགས་སོང་ང་། རྒན་ལགས་ཁྱེད་རང་མཉམ་དུ་ང་ནི་རླུང་རྟ་ཆག་ཆག་པ་ཡིན། བྱས་ན་མ་ཁྲིད་ཅིག་རྒྱུག་པ་གཞུས། ཁོ་རང་གཉིས་ཐུགས་རྗེས་གཟིགས། བྱམས་སྙིང་རྗེ་གནང་རོགས། རྒན་ལགས། ལྷན་རྒྱས་གཉིས་མཚན་ལ་ག་རེ་ཞུ་གི་ཡོད་ན། ང་རྒྱུག་པ་གཞུས་བྱས་སྐུ་ལས་ཁག་རོགས་རེད། རྗེས་མ་དབུ་སྙུང་བ་དང་ཚ་བ་སྐྱེ་བ་རང་བྱུང་ན། ང་ཚེ་རྒྱ་ནག་སྨན་རིན་ཐད་ལི་ཅེ་ལིང་མེ། ལི་ཅེ་ལིང་མེ། སྐུ་ངོ་ཅི། ག་ལི་ན། ག་ལི་ན། ཨ་ཅེ། ཨ་རུ། མ་གཞུ་གོང་ནས་ལྟོ་ཆོག་རྒྱག་པའི་ག་རེ་འདུག་ཉེ། ཨ་རུ། ཡར་ལོངས་ཤིག་ཡར་ལོངས་ཤིག་ཡ། ཡིན་ད། ཡར་ལོངས། གཞུས་ཚར་བས། མགྱོགས་པོ་དེ་འདྲས་ལ། ད་ཕྱི་དུས་རྒྱུག་པ་ཚང་མ་དེ་འདྲས་གཞུ་གི་ཡོད་པ་རེད། གྱོད་གཞི་དེ་ཐག་གཅོད་བྱས་ཚར་སོང་། ཁྲིམས་ར་གྲོལ། ཡ་ཡ་ཡ། ཨོ་སྐུ་ཉིད། ད་སྡོད་ད། ད་སྡོད་ད་ཨ་ཅེ། ཨོ་སྐུ་ཉིད། སྟོད་ཐུང་མ་ཕུད། ལགས་སོ་ལགས་སོ། ལགས་སོ། ལགས་སོ། ལགས། པ་པ། པ་པ་ཡ། པ་པ། ཅང་མི་ཤེས། ང་ནི་སེམས་ཁྲལ་གྱིས་རྒས་སུ་དྲག་སྡུག་མྱངས་མ་བྱུང་ཨ། ང་སོ་དེ་བས་འོ་ཡོད་ཙང་སྣང་དག་མེད། མགྱོགས་པོ་སྐུ་ངོ་ལུ་ལ་ཐུགས་རྗེ་ཞུ། སྐུ་ངོ་ལུ་ལ་ཨ་ཅེ་ཁ་སང་གནས་ཚུལ་ཧ་མ་གོ་བྱས་བཀའ་མོལ་ཐེབས་སོང་། དགོངས་འགལ་མེད་པ་བྱེད། ཟླ་ཧྥུ། རང་ཉེས་རྡུང་བཏང་བྱུང་ངས། བཏང་བྱུང་ལ། སྲོག་བློས་བཏང་བྱས་རྒན་ལགས་བསྐྱབས་ཡིན། ཁྲིམས་ཁང་ནས་ད་ཞེ་པོ་ཅིག་གཞུས་བྱུང་། སྣང་དག་མེད་པའི་བཟོ་ཞིག་འདུག་སྣང་དག་མི་འདུག་ཨེ། སྣང་དག་མེད་ག་པར་ཡོད་རེད། རྐུབ་ལ་གཞུས་བྱས་རྦད་དེ་སྐྲངས་ཤག་ཨ་རུ། ཏོག་ཙམ་མ་གཏོགས་གོས་ཐུང་ཐར་ཡག་མི་འདུག་རེད་པས། རེད་པས་ཡིན་ན་ཅི། ད་དུང་ང་ཕུར་བུ་མ་བཏང་བྱས། ཨོ། ཨ་ལས་སྒུག་དང་། ཉི་མ་ཁ་ཁ་ངོ་ཨ་རེད། ནང་སླེབས་སོང་ཕུར་བུ་གཏོང་དང་། ཨ་ཙི། སྐུ་ངོ་ཨ་ཅེ་ལགས། ཁྱེད་རང་གིས་སྐུ་ངོ་ཐན་ལགས་ཐུགས་རྗེ་གནང་ཞུ་དང་། སྐུ་ངོ་ཐན་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་སྐུ་ངོ་ཐན་ལགས། ཐུགས་རྗེ་ཆེན་པོའི་སྐུ་བཞེངས་པས་འགྲིག་གི་རེད་པས་ལགས། བྱས་ན་ངས་ལྷན་རྒྱས་ལ་གསོལ་སྟོན་ཅིག་བཤམས་རྗེས་ཐུགས་རྗེ་གནང་ཞུ་གི་ཡིན་ད། ག་པར་ཐད་ག། དེ་ལྟར་ལོ་ཡག་ཟ་ཁང་ཡིན་ད་ཡིན། ལགས་རེད་ལགས་རེད། ལོ་ཡག་ཟ་ཁང་ལ་ཡིན་ད། ལགས། ལོ་ཡག་ཟ་ཁང་ལ་ལགས། འདི། ཁྱེད་རང་ང་ཟེར་ཡག་ག་འདུག་སྐུ་ངོ་ལུའུ་ལགས་ཀྱིས་ལོ་ཡག་ཟ་ཁང་ཐད་དགོས་རེད་གསུངས་སོང་། ང་འགྲོ་མེད་ཟེར་ཞུ་དགོས་རེད་པས། ལོ་ཡག་ཟ་ཁང་ཡིན་ན་ཐད་རྒྱུ་རེད། མ་རེད་མ་རེད་མ་རེད། ང་རང་ཚོ་ལོ་ཡག་ཟ་ཁང་ལ་མ་ཕེབས། ཟ་ཁང་གཞན་དག་ལ་ཕེབས་ན་འགྲིག་འདུག་གས། ཡང་མེད་ན་ངའི་མ་ལ་ཕེབས་གས། ནག་ཨ་མས་ཞལ་ལག་སྤྲོ་པོ་བཟོས་གནང་གི་རེད་ད། ཨ་ཅག་ལགས་ཀྱིས་ཕེབས་རྒྱུ་གནང་སོང་། ཁྱེད་རང་མེད་སོང་ཡ་ག་རེ་འདུག་ང་། དེ། ཁྱེད་རང་འདྲ་ཆགས་མདོག་དེ་འདྲ་མ་གནང་ད། ངའི་གཅུང་མོས་ཁྱེད་རང་ལ་ཉེན་ཁ་འཕྲད་དུས། བཙོན་ཁང་ནང་གཟིགས་ག་ཐད་རྗེས་རྒྱུ་དག་དང་ཀུན་སློང་ཡག་པོ་ག་འདྲས་མ་རེད། ཁྱེད་རང་ཐུགས་ཁྲལ་མ་གནང་། ང་བསམ་ཤེས་ཐོག་ཉེས་ཅིག་ཡིན། ཞལ་ལག་འདི་ལོ་ཡག་ཟ་ཁང་གཏན་འཁེལ་ཡིན་ད། ཨོ། རྒན་ལགས། ངས་བྱས་ན་ཁྱེད་རང་ཡིན་གཅིག་ཕེབས་ན། ཁྱེད་རང་ད་དུང་སྦྱིན་བདག་ས་ར་ལ་བཀའ་མོལ་མང་པོ་ཞུ་རྒྱུ་དེ་ཡོད་རེད། རང་དེ་ཟིང་མ་སློང་ད། ང་ནི་རྒྱུས་མེད། ང་ཡིན་གཅིག་འགྲོ་གི། ཁྱེད་རང་ཚབ་བྱས་ཁྲིམས་རྒྱུག་20་ད་ག་ཟེར་བས་འགྲིག་མ་སོང་། གང་ལྟར་ང་ཞབས་བྲོ་སྤྲང་དགོས་ཟེར་བྱས་གསོད་བཏང་དགོས་ཡོད། རང་ལ་རྒྱུག་པ་གཞུས་བཅུག་གཞུས་བཅུག་གཞུས་བཅུག་ཁྱེད་རང་ཉིན་ཁྱེད་རང་ཉིན་བྱས། ཉེས་དོན་ཁྲིམས་ཁང་མདུན་ལ་བཀའ་མོལ་གསུང་གི་མ་བཞུགས་ད། དེ་ལས་ང་རང་ཚོ་ཐད་དོ། རེད་རེད་རེད། ཐད་དོ། ཐད་ཐད། ཁྱེད་རང་ནི་ཐུགས་ཁྲལ་གནང་ཡག་ག་རེ་འདུག་རྒན་ལགས། ངས་དེ་སེམས་དགའ་ཕྱིན་མ། ཡ། རྡོ་ཕོ། རང་ཁོམ་ལོང་མི་འདུག་གས། ཨ་རུ། ཨ་རུ་རུ། ཁ་ལག་ཟ་ཡག་ཁོ་ཚང་བེར་དུ་བྱེད་པའི་སོ་ར་བྱས་ཤག་ན་ཟིན་འདྲ་གཏོང་གི་འདུག་ན་རང་ཟ་ཁང་འགྲོ་མ་རེད། ནང་ལ་ཕར་ཉལ་ས་རྒྱག་པ་རྒྱུག་དེ་འདྲ་ག་པར་ཡོང་གི་རེད། ཞབས་བྲོ་སྤྲང་དགོས་ཟ་ཡག་བྱུང་ན་དགའ་པོ་ཀུ་ཅོ་འགྲོ་དགོས་བྱུང་ནས་ལོ་ཡག་ཟ་ཁང་འགྲོ་གི་ཡིན། རང་དེ་འདྲའི་ཐབས་སྐྱོ་མདོག་ལ། དགོང་མོ་ག་འདྲས་སེ་རྒྱག་པ། བྱས་ན་རང་གིས་ང་སྐྱོར་ད། སྐུ་ངོ་ཞལ་བལྟས་རྗེས་རང་སྐྱོར་ཆོག་ཁྱེད་རང་ནི་ཐད། རྡོ་ཕོ། རྡོ་ཕོ། ལགས། བྱ་བ་ཆེ་གར་འདུག་ཨ། ཁ་ལག་སང་ཉིན་ཟས་ནས་འགྲིག་རེད་པ། སང་ཉིན་ལ། ཡ་ཡ་ཡ། རྡོ་ཕོ། རྡོ་ཕོ། ད་དུང་ན་གི་འདུག་གས། ན་གི། ཉལ་ཁྲི་ཁ་མར་ཉོལ་ད། ཨོ། ཨ་རུ། གོས་ཐུང་མར་ཕུད་ད། གོས་ཐུང་ཕུད་བྱས་ག་རེ་བྱེད་ག། ངས་རང་ལ་ཨ་ཅོར་ཚ་པོ་བྱའོ། གཡུག་ཤོག་གོས་ཐུང་ཕུད་ཡོང་མ་རེད། གོས་ཐུང་མ་ཕུད་ན་ག་འདྲས་བྱའོ་རེད། ཕུར་བུ་བཏང་ད། ཕུར་བུ་བཏང་འགྲིག་པ། རྙོག་དྲ་ལ་དེའི་ཚེ་ཡ་ག་རོ་རེད། ངས་ཕུར་བུ་བཏང་གོ། རང་ཡིན་ན། རྙོག་དྲ་ཆེན་པོ་འདི་འདྲས་ལངས་རྗེས་ད་སྡུག་པོ་མཐོང་སོང་ང་། ཨ་རུ། ཁྱེད་ཚ་ལ་ཁོ་ཚོས་རང་གཅིག་པོར་ཞུ་ཡ་ག་རེད། ཨ་རུ། ཨ་རུ། ག་ལེ་ཡིན་ད། ཁོ་ཚོས་རང་གཅིག་པོར་ཞུ་ཡ་ག་རེ་བྱས། འདི་ཚོ་ཚང་མ་ངས་རྒན་ལགས་ཚབ་བྱས་ཟེར་བ་ཡིན། ངས་རྒན་ལགས་ལྷག་བསམ་ཟོལ་མེད་བཅངས་ཡོད། ག་ལེ་བྱེད་ཨ། རང་གིས་ཤེས་ཀྱི་མ་རེད། ཁྲིམས་རར་སླེབས་དུས་རྒན་ལགས་ནི་བཟོ་ལྟ་ཤོར་བྱས་བློ་ཁོག་གང་བྱས་མི་འདུག་ཉེས་རྡུང་གཏང་གི་རེད་ཟེར་ལབ་ཁ་སང་གཅིན་པའི་ཤོར་གྲབས་བྱས་ཤག་ཏ་ཧྥུ། རང་སྐུ་ངོ་ལ་འདི་འདྲས་ཞུ་ཉེན་ཡོད་རེད་པས། ངས་ཁོང་ལ་ཞུས་པ་ག་རེ་ཡོད་རེད། ཏོག་ཙམ་ངས་ད་དུང་ཁོང་ལ་བཀོད་པ་གཏང་གི་ཡིན། ཆག་སྒོ་མཉམ་དུ་བླངས་པ་རེད། སྡུག་སྒོ་མཉམ་དུ་མྱང་དགོས་རེད། རེད་མ་རེད་ཨ། ཞབས་རིམ་སྤྲང་དངོས་ཟ་དུས་ང་དཀའ་ལས་མེད་པ། རྒྱུག་པ་གཞུ་དུས་ནི་ངའི་སྒང་ལ་གཡུག་ཡོང་གི། དགེ་རྒན་དེ་འདྲ་ཡོད་རེད་པས་ཨ། ཨ་རུ། ག་ལེ་བྱེད་ད། འོན་ཏེ། གང་དེ་ཡོད་ཙ། འོན་ཏེ། འོན་ཏེ། རེད། ཁྲིམས་རྒྱུགས་ཟེར་ཡག་སྐོར་བཤད་ན་ཁོ་རང་ནི་གཡོན་ཁ་ཐུག་བྱེད་ཀྱི། ང་ནི་ཡང་དེ་འདྲས་མེད། ང་ཏ་ཧྥུ་ག་པར་ཕྱིན་ནའི་ཕོ་ཁྱོ་ག་ཅིག་ཡིན། ངས་སྐུ་ངོ་ཐན་ལགས་ལ་འདི་འདྲས་ཞུས་པ་ཡིན། སྐུ་ངོ་ཐན་ལགས། རྒན་ལགས་ཀྱི་ཉེས་པ་ངས་འཁྱེར་ཐུབ་མ་རེད། ཡིན་ནའི་རྒན་ལགས་ཁྲིམས་རྒྱུགས་ང་རང་གཅིག་པོ་གིས་ཟེར་ཆོག་རྒྱུག་པ་ག་ཚོད་གཞུས་ནའི་ང་གཞུ་རོགས། ངས་སྐད་ཆ་དེ་བཤད་པ་དང་ཁྲིམས་ར་ཡོངས་ཀྱི་མི་ཚང་མས་མཐེ་བོ་ཀེར་བྱས་ང་བསྔགས་བརྗོད་བྱེད་ཀྱི་ཡིན། ཏ་ཧྥུ། ཨོ། ཁོ་ཚོས་སྐུ་ངོ་ལ་བསྔགས་བརྗོད་ཞུས་ཡོད་འགྲོ། ག་པར་ཡོད་རེད། ཚང་མས་མིག་ལོག་ལྟ་གི། དེའི་གོ་དོན། དགེ་ཕྲུག་ལ་གཅིག་བལྟས། དགེ་རྒན་དེའི་མདོག་ལ་གཅིག་ལྟོས་དང་། ཐབས་སྐྱོ་ལ་ཟེར་གོ་རེད། ཡ་ཙི་མ་ཟེར་ད། ཨ་ཙི། རྒན་ལགས། ཁྱེད་རང་གདོང་པ་དེ་ལས་ཤག་ཁྱོད། ཨ་ཙི། ཨ་ཙི། ཨ་ཙི།